བྱང་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་ཡི་མཐུན་ཕྱོགས་དེ་བཙུགས་ནས་ལོ་70་ཕྱིན་པ་མཚོན་བྱེད་ཀྱི་ཉིན་གཉིས་ཀྱི་ལྷན་ཚོགས་ཤིག་གཟའ་འཁོར་འདིར་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་དབྱིན་ཇིའི་སྲིད་བློན་བོ་རིས་ཇོན་སན་གྱིས་སྣེ་ལེན་གནང་པའི་སྐབས་སུ། སྔར་གྱི་ཐོག་མའི་ཚོགས་མི་རྒྱལ་ཁབ་12་ཐེ་བའི་ད་ལྟའི་ཚོགས་མི་རྒྱལ་ཁབ་29་ཡོངས་ཀྱི་དབུ་ཁྲིད་ཚོས་མཐུན་སྡེབ་ཀྱི་སྐུ་པར་སྒྲོན་རྒྱུའི་མཛད་སྒོའི་སྐབས་སུ། ཕན་ཚུན་འཛུམ་དམུལ་དམུལ་དང་ཕྱག་བཏང་བ་སོགས་ཡོད་ན་ཡང་། མནའ་འབྲེལ་དེར་སྐྱོན་ཆ་ཇེ་ཆེར་ཨེ་ཕྱིན་བསམ་བསམ་བྱུང་འདུག་ཁ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་དང་དབྱིན་ཇིའི་སྲིད་བློན་བོ་རིས་ཇོན་སན། ཧྥ་རན་སི་གི་སྲིད་འཛིན་ཨི་མཱ་ནུ་ཨེལ་མཱ་ཁྲོན་སོགས་པས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་འཕྱ་སྨོད་ཀྱི་བཞད་མོ་བཞད་པའི་རྣམ་པ་པར་ཆས་ཐོག་འཇུས་ནས་ཁྱབ་པ་དང་། ལན་དུ་སྲིད་འཛིན་ཊམ་གྱིས་འཇར་མ་ནིའི་སྲིད་བློན་མར་ཁེལ་ལྷན་དུ་གསར་འགོད་པར་བཀའ་མོལ་གནང་པའི་སྐབས་གཅིག་ལ། ཁ་ན་ཌའི་སྲིད་བློན་ཊུ་རུ་ཌོ་ནི་མི་བཟང་པོ་རེད་དེ་མགོ་ཉེས་པ་རེད་གསུངས་པ་དང་། རྗེས་སུ་སྲིད་བློན་ཊུ་རུ་ཌོ་གིས་སྲིད་འཛིན་ཊམ་ལ་འཕྱ་སྨོད་བསྐྱོན་པ་ངོས་མ་ལེན་པ་སོགས་བྱུང་འདུག་ཁ་ན་ཌ་དང་ཨ་རིའི་འབྲེལ་ལམ་ཟབ་ལ་བརྟེན་སྲིད་འཛིན་ཊམ་དང་འབྲེལ་ལམ་ཧ་ཅང་ལེགས་པོ་ཡོད་གསུངས་འདུག་ཀྱང་། དོན་རྐྱེན་དེས་ཐུགས་ལ་བརྒྱབ་ཟིན་པ་ལྟ་བུ་མངོན་འདུག་ལྷན་ཚོགས་གྲོལ་བའི་ཉིན་དེ་གཟའ་ལྷག་པའི་ཕྱི་དྲོར་གསར་འགོད་ཚོགས་འདུར་ཕེབས་དགོས་པ་སྔོན་ནས་འཆར་འགོད་ཡོད་པ་གཅིག་ལ་སྲིད་འཛིན་ཊམ་གྱིས་མ་ཕེབས་པ་མ་ཚད་ཚོགས་འདུ་ནས་ཐོན་ནས་ཨ་རིར་ཕྱིར་ལོག་ལོག་ཕེབས་འདུག་དུས་མཉམ་ལ་ཚོགས་འདུ་ཚོགས་ཡུལ་དུ་ཧྥ་རན་སི་གི་སྲིད་འཛིན་མཱ་ཁྲོན་གྱིས་དེ་སྔོན་གསུངས་པ་རང་འཇགས་བཟུང་ནས་བྱང་ཨེཊ་ལན་ཊིག་རྒྱ་མཚོའི་སྤྱི་ཆིངས་དམག་དོན་སྒྲིག་འཛུགས་དེ་དེང་སང་ཀླད་པ་མེད་པ་ཆགས་པ་ཉེན་བརྡ་བཏང་འདུག་མཐུན་ཕྱོགས་དེ་ནི་དེང་སང་གཤིས་སྤྱོད་མི་མཐུན་པའི་འགོ་ཁྲིད་དང་འཕྲལ་ཕུགས་ཀྱི་བསམ་བློ་དང་འཆར་སྣང་མི་མཐུན་པའི་མི་འཛོམས་པའི་འགལ་ཟླ་དང་གས་ཆག་འཕྲད་པ་དབྱེ་ཞིབ་འདུག་འོན་ཀྱང་ནེ་ཊོའི་ལས་བྱེད་ཀྱིས་འགོག་སྲུང་གི་འགྲོ་གྲོན་སོགས་ཀྱི་ཐད་ལ་ལྷན་ཚོགས་དེའི་ཐོག་མདུན་སྐྱོད་བྱུང་པ་དབུ་འཛུགས་གནང་འདུག་ཡུ་རོབ་ཀྱི་ཤར་རྒྱུད་རྒྱལ་ཁབ་ལ་འགོག་སྲུང་གི་དོན་ལ་འཆར་དངུལ་ཞིག་ཏུར་ཀི་གིས་ཆ་རྐྱེན་བཏོན་ནས་བཀག་རྩིས་བྱས་པ་མཐར་འགོག་རྐྱེན་མ་བྱུང་པ་སོགས་དཔེར་གསུངས་འདུག་ཏུར་ཀི་གིས་ཆ་རྐྱེན་བཏོན་པ་ནི་སི་རི་ཡའི་ནང་གི་ཀུར་དུ་དྲག་འཐབ་པ་ཚོ་འཇིགས་སྐུལ་ཚོགས་པ་ཡིན་པ་ནེ་ཊོ་གིས་གསལ་བསྒྲགས་བྱེད་དགོས་པ་དེ་སྔོན་ཆ་རྐྱེན་བཏོན་ཡོད་པ་རེད་འདུག་ནེ་ཊོ་ཡི་སྤྱི་ཁྱབ་དྲུང་ཆེ་དམག་སྤྱི་ཇེན་སི་ཊོ་ལན་བྷར་གྱིས་ལྷན་ཚོགས་དེའི་མཐའ་སྡོམ་ལ་གསུངས་པར། ནེ་ཊོའི་ནུས་པ་ནི་ནང་ཁུལ་ལ་ཕན་ཚུན་མ་མཐུན་པའི་ཁྱད་པར་རིགས་བྱུང་དུས་རྟག་ཏུ་ཁྱད་གསོད་ཐུབ་ནས་དོན་དག་གཙོ་བོའི་ཐད་ལ་གཅིག་ཏུ་སྒྲིལ་ཞིང་ཕན་ཚུན་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་། རྒྱ་ནག་ཡར་ལངས་པའི་གནས་སྟངས་ཐད་བགྲོ་གླེང་ཐེངས་དང་པོ་ད་ལོ་བྱུང་སྟེ། དཀའ་ངལ་དང་གོ་སྐབས་གཉིས་ཀ་དང་བདེ་འཇགས་ལ་ཉེན་ཚབས་ག་རེ་ཆགས་པ་སོགས་ཀྱི་ཐད་ལ་བགྲོ་གླེང་གནང་པ་གསུངས་བཞག་རྒྱ་ནག་གིས་མི་མང་ས་ཡ་མང་པོའི་དབུལ་ཞིང་ཕོངས་པའི་དཀའ་སྡུག་བསལ་བ་དང་དུས་གཅིག་ལ། རྒྱ་ནག་ནས་ཡུ་རོབ་དང་བྱང་ཨ་མེ་རི་ཁའི་གླིང་ཆེན་ལ་སྙོབ་པའི་མེ་ཤུགས་འཕུར་མདའ་དང་སྒྲའི་མགྱོགས་ཚད་ལས་བརྒལ་བའི་མེ་ཤུགས་འཕུར་མདའ་སོགས་རྔམ་སྟོན་བྱས་ཡོད་པ་མ་ཚད། མེ་ཤུགས་འཕུར་མདའ་འབྲིང་བ་བརྒྱ་ཕྲག་མང་པོ་འགྲེམས་འཇོག་བྱས་པ་སོགས་རྒྱུ་མཚན་ལ་བརྟེན་ནས། མ་འོངས་པར་རྒྱ་ནག་དེ་མཚོན་ཆ་དམ་དྲག་བྱས་པའི་སྒྲིག་འཛུགས་རིགས་ཀྱི་ནང་དུ་འཇུག་རྒྱུ་སོགས་དགོངས་ཚུལ་བྱུང་བའི་སྐོར་གསུངས་བཞག་དེ་ལ་ཁ་ས་རྒྱ་ནག་གིས་ལན་དུ་རྒྱ་ནག་གི་དམག་གི་སྟོབས་ཤུགས་ནི་གཞན་ལ་ཉེན་ཁ་མེད་པ་བརྗོད་བཞག་ཚོགས་འདུའི་མཐའ་སྡོམ་བསྒྲགས་གཏམ་གྱི་ནང་ལ་ནེ་ཊོའི་ཚོགས་མི་རྒྱལ་ཁབ་29འི་དབུ་ཁྲིད་ཚོས་རང་སྡེ་རང་སྲུང་གི་སྒྲུབ་བྱེད་ལ་ཐུན་མོང་གི་དམ་བཅའ་བསྐྱར་དུ་གཏན་འབེབས་དང་། ཨུ་རུ་སུའི་བྱེད་སྒོ་ཚོ་ནི་ཡུ་རོ་ཨེཊ་ལན་ཊིག་ཞེས་པའི་ཁུལ་གྱི་བདེ་འཇགས་ལ་ཉེན་ཚབས་ཡིན་པ་སོགས་ཐུན་མོང་གསུངས་འདུག།